ཤོག་གྲངས་84། ཐིག་ཕྲེང་དང་པོ། དཔེ་མཚོན་བརྒྱད་པ། ད་དེ་གཟིགས་ཨ། བརྒྱད་པ། དཔེ་མཚོན་བརྒྱད་པ། རྙེད་སོང་བས། ཕྱག་དཔེ་རྙེད་སོང་བས། དེ་ནི་སྨྱུ་གུ་ལག་པར་འཁྱེར་ཨ། དཔེ་མཚོན་བརྒྱད་པ། རང་ལ་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་བྱུང་བ་ན་བློ་སྦྱོང་ཚུལ་ནི། རྙེད་སོང་བས། ད་ཕྱག་ལ་སྨྱུ་གུ་བསྣམས་ཤོག་ཨ། བརྒྱད་པ། དཔེ་མཚོན་བརྒྱད་པ། རང་ལ་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་བྱུང་བ་ན་བློ་སྦྱོང་ཚུལ་ནི། སྡུག་བསྔལ་འདིའི་རིགས་ལ་བློ་སྦྱོང་ཚུལ་འདི་གོང་ལྟར་དོན་ཚན་བཞི་བསམ་ནས་འགོག་ཐབས་མི་བྱེད་པར། ཧ་གོ་སོང་ང་། ད་ད་ལྟ་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་བྱུང་ཡོང་དུས་བློ་སྦྱོང་སྟངས་དེ་དོན་ཚན་བཞི་བསམ་ནས་བློ་སྦྱོང་ཚུལ་དེ་བསམ་བློ་བཏང་དགོས་མ་རེད། འོ་ན་བློ་སྦྱོང་ཚུལ། བློ་སྦྱོང་ཉམས་ལེན་བྱེད་ཐབས་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན་དེ། དེ་ནི་གོང་དུ་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན། ཞེས་གསུངས་པ་ལྟར། ཤེས་རབ་ཀྱིས་བཅོས་ཐབས་ཡོད་མེད་དཔྱད་ནས་བློ་སྦྱོང་བྱ། དཔེ་ཡག་པོ་འདུག་བ། ཤེས་རབ་ཀྱིས་ག་རེ་ཟ། བཅོས་ཐབས་ཡོད་དམ་མེད། བཅོས་ཐབས་ཟེར་ན་བསྒྱུར་བཅོས་བཏང་ཡ་ཡོད་དམ་མེད། བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་འདུག་མི་འདུག་བཅོས་ཐབས། བསྒྱུར་བཅོས་བཏང་ཡ་གི་ཐབས་ཤེས། བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་ཡོད་ན་བཅོས་ཐབས་ཡོད་རེད། བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་མེད་ན་བཅོས་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱིས་བཅོས་ཐབས་ཡོད་མེད་དཔྱད་ནས་བློ་སྦྱོང་བྱ། དེའི་ཚུལ་ནི། ད་དེ་ག་འདྲ་རེད་ཟེར་ན། རང་ལ་བཀྲེས་སྐོམ་སོགས་སྡུག་བསྔལ་ཞིག་འཕྲད་པ་ན། ད་སྐབས་རེ་བཀྲེས་ཟེར་དུས་གྲོད་ཁོག་ལྟོགས་ཡ་དེ་རེད་བ། ཟ་ཡ་མེད་པའི་ཐོག་ནས་གྲོད་ཁོག་ཧ་ཅང་ལྟོགས་པའི་གི་སྡུག་བསྔལ་དང་དཀའ་ངལ་འཕྲད་ཡ། སྐོམ་ཟེར་དུས་པས་ཆུ་འཐུང་ཡ་ལ་སོགས་པ་དེ་འདྲས་མེད་པའི་ཐོག་ནས་ཧ་ཅང་གི་ཁ་སྐོམ་པའི་སྡུག་བསྔལ་བྱུང་བ་ལ་སོགས་པ་དེ་འདྲས་བྱུང་དུས་ལབ་པ་རེད། རང་ལ་བཀྲེས་སྐོམ་སོགས་སྡུག་བསྔལ་ཞིག་འཕྲད་པ་ན། ད་དེ་ཅིག་གལ་ཆེན་པོ་ཅིག་ལབ་ཡོད། ད་དེ་གསན་ཨ། ང་ཚོ་སྤྱི་ཚོགས་ནང་ལ་ག་རེ་བྱེད་དགོས་ཡོད་པ་དེ་གི་ཚང་མ་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཡིན་ན། བློ་སྦྱོང་གི་ཉམས་ལེན་མེད་ན། ད་གྲོད་ཁོག་ལྟོགས་ཁ་སྐོམ་བྱས་ནས་དཀའ་ངལ་འཕྲད་སོང་ན་ལམ་སང་ག་རེ་བྱེད་ཀྱི་རེད་དེ། ལམ་སེང་རང་གི་གོམས་གཤིས་ངན་པའི་དབང་དུ་སོང་ནས་ཁོང་ཁྲོ་བྱས། སྤྱི་ཚོགས་ནང་ལ་དེ་ཡོད་རེད་ད། བཀྲེས་ལྟོགས་ཀྱི་སྡུག་བསྔལ་སླེབས་པ་དང་ཨ་ནི། སེམས་ཀྱི་ནང་ལ་མི་འདོད་པ་ཞིག་བྱུང་ཙང་ལམ་སང་ཡིད་མི་བདེ་བའི་ཟས་རྙེད་ནས་ཨ་ནི་ཞེ་སྡང་ཁོང་ཁྲོ་སྐྱེ་གི་འདུག་བ། སྤྱོད་འཇུག་ནང་ལ། འདོད་དང་མི་འདོད་བྱས་པ་ཡིས། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་རེད། བྱས་ཙང་དངོས་གནས་རང་རེད། ཞེ་སྡང་སྐྱེ་ཡག་གི་རྒྱུ་ཁོ་རང་དེ་རེད། སོ་སོའི་འདོད་པ་ཡོད་པ་དེ་མ་འགྲུབ། མི་འདོད་པ་ཡོད་ཅིག་བྱུང་བ་དེ་བྱུང་དུས་ཨ་ནི་ཁོང་ཁྲོ་ཟ་གི་འདུག་ཞེ་སྡང་འོ་དེ་རེད། འོ། བྱས་ཙང་ཀ་ཁོང་ཁྲོ་བྱས་བྱས། ད་ཡང་ཁོང་ཁྲོ་ཞེ་པོ་ཅིག་ལམ་སང་མ་ཟ་ན་ཡང་མི་འགའ་ཤས་སེམས་ཆུང་ཆུང་དེ་འདྲ་ཡོད་ན་ག་རེ་བྱེད་ཀྱི་རེད། ཡང་ན་སེམས་གུ་དོག་པོས་བློ་ཕམ་བྱས་པ་བྱས། ད་ཡང་མི་ཏོག་ཙམ་ཅིག་ནམ་ཞག་རྒྱུན་དུ་ནས་སྤྲོ་ཐུང་ཐུང་དང་ཨ་ནི་ཅིག་གིས་ང་ལ་ད་འདི་འདྲས་བྱུང་ན་འགྲིག་གི་མ་རེད་བསམ་པའི་ང་རྒྱལ་ཆེན་པོ་ཡོད་ན། ཁོང་ཁྲོས་བཟོད་སྒོམ་མེད་པར་སྐད་ལོག་བརྒྱབ་སྟེ་རང་གཞན་མ་སྐྱིད་པར་བྱེད་ཟེར། ནང་མི་ཚང་མ་དཀྲུགས། ད་དུང་འདི་སྒང་དེ་སོ་སོ་ཟ་ཡ་འཐུང་ཡ་མེད་པའི་སྒང་དེ་ནང་ལ་ཁྱི་འདྲ་ཅིག་ཡོད་ན། ཁྱི་དེ་གིས་ཟ་ཡ་འཐུང་ཡ་ཅིག་སྤྲད་རོགས་བྱེད་ལ་ཕ་ཅུག་ང་ལ་མེད་པའི་ཁྱོད་ལ་གང་ཟེར་ཉེན་ཁ་ཡོད། འོ་ད་འདི་འདྲ་ཡིན་ཙང་། ཁོང་ཁྲོས་བཟོད་སྒོམ་མེད་པར་སྐད་ལོག་བརྒྱབ་སྟེ་རང་གཞན་མ་སྐྱིད་པར་བྱེད་པ་སོགས་འདི་སྤྱི་ཚོགས་ནང་ལ་དེ་འདྲ་བྱེད་ཀྱི་རེད། ད་ང་ཚོ་གཅིག་གིས་ག་ས་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་དང་བློ་སྦྱོང་ཉམས་ལེན་བྱེད་ཡག་གི་ཐབས་ཤེས་ཤེས་མཁན་ཅིག་ཡིན་ན་འོ་དེ་འདྲས་མ་བྱེད། བྱེད་པ་སོགས་མི་བྱེད་པར། བློ་གཟུ་བོར་གནས་ཤིང་ཤེས་རབ་ལ་བརྟེན་ནས་དང་པོ། སྡུག་བསྔལ་དེ་ཡི་རྒྱུ་རྐྱེན་གང་ཡིན་དཔྱད། ད་གྲོད་ཁོག་ལྟོགས་ཡག་དང་ཁ་སྐོམ་ཡག་གི་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་རྐྱེན་ག་རེ་ཡིན་ན་དཔྱད། གཉིས་པ། དེ་ནས་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་ལེགས་པར་དཔྱད། དེ་ནས་གསུམ་པ། རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་ན་བཅོས་པས་ཆོག་པས་མ་སྐྱིད་པ་བྱེད་དགོས་དོན་མེད། རེད་བ། བྱས་ཙང་། དེ་ལྟར་བསམ་པ་ན། ད་འདི་རེད། ད་འདི་རེད་ད། རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་བསམ་བློ་བཏང་ནས། བཅོས་ཐབས་ཡོད་ན་བཅོས་པས་ཆོག་པས་མ་སྐྱིད་པ་བྱེད་དགོས་དོན་མེད་པར་བསམ། ད་བསམ་བློ་གཉིས་འདུག་བ། བཅོས་ཐབས་ཡོད་མེད། དེ་ལྟར་བསམ་པ་ན། གལ་ཏེ་བཀྲེས་སྐོམ་གྱི་སྡུག་བསྔལ་དེ་བཟའ་བཏུང་སོགས་ལོངས་སྤྱད་དེ་བཅོས་ཐབས་ཡོད་ན། སོ་སོ་ཁང་པའི་ནང་ལ་ཡ་ཟ་ཡ་བཏུང་ཡ་དེ་འདྲ་ཡོད་པ་བྱས། སོ་སོ་ངོས་ནས་ཡོད་མ་རེད་བསམ། གྲོད་ཁོག་ལྟོགས་ནས་བསྡད་ཡོད་བྱས། གཞུག་གུ་ཡོད་པ་དེ་ཧ་གོ་ན་ད་བཅོས་ཐབས་ཡོད་རེད་བ། ལམ་སང་སྐད་རྒྱག་དགོས་མ་རེད། ཕར་ཕྱིན་ཁ་ལག་བཟོས། ཟ་ཡ་ཡོད་ན་ཟས། ལྷོད་ཤིག་ཤིག་བསྡད་ཡོད་རེད་བ། དེ་ཡིན་ཙང་བཅོས་ཐབས་ཡོད་ན་དེ་ལྟར་བྱ། ད་ཡང་། ད་དངོས་གནས་དྲང་གནས་ང་ལ་ཟ་ཡ་བཏུང་ཡ་ཡང་མེད། ཁང་པའི་ནང་ལ་ཡོད་པ་ཚང་མ་རྫོགས་སོང་། གཡས་གཡོན་ལ་ནི་མི་སུ་གང་མེད། སྤྲད་མཁན་ནི་མེད། ཉོ་ས་ནི་མེད། དེ་འདྲའི་གི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡིན་ན་ད་བཅོས་ཐབས་མེད་རེད་བ། བཞི་པ། ཡང་ཅི་སྟེ་རྒྱུ་རྐྱེན་དེ་བཅོས་ཐབས་རྩ་བ་ནས་མེད་ན། སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པར་བསམ་སྟེ། ཨ་ནི་སྡུག་བསྔལ་དང་ལེན་བྱས། ཨོ་དེ་འདྲའི་གི་ཐོག་ནས་སྡུག་བསྔལ་འགོག་པར་བྱེད། བློ་སྦྱོང་ཚུལ་དེ་ཙམ་ཞིག་ཆོས་ཁས་ལེན་མི་ལེན་ཀུན་གྱིས་བྱེད་ཆོག་པ་ཡིན། དཔེ་ཡག་པོ་འདུག་བ། ཨོ་ད་དེ་ཤེས་རབ་ཀྱི་བཅོས་ཐབས་ཡོད་མེད་དཔྱད་ནས་བློ་སྦྱོང་ཉམས་ལེན་བྱེད་སྟངས་དེ་ཆོས་ཁས་ལེན་མཁན་ཡིན་ན་འདྲ། ཆོས་ཁས་མི་ལེན་མཁན་ཡིན་ན་ཡང་འདྲ། སོ་སོའི་ཤེས་རབ་རིག་པ་དེ་བེད་སྤྱོད་བཏང་ནས་ཉམས་ལེན་བྱེད་གསུངས་རེད། དཔེ་ཡག་པོ་འདུག་བ། དེ་བྱས། ད་ཡང་ཆོས་ཁས་ལེན་མཁན་ཡིན་ན་དེ་སྒང་ལ་སྣོན་པ་རྒྱབ་ཡ་ཡོད་རེད། ཡང་ན། འདིར་ཆོས་དང་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་ན། ལས་འབྲས་བསམ་བློ་བཏང་ནས། ད་ཟ་རྒྱུ་འཐུང་རྒྱུ་ཁྱོན་ནས་མི་འདུག་ལབ་ནས་ཨ་ནི་བསམ་བློ་དེ་འཁོར་ཡོང་དུས། ད་འདི་སྐྱེ་བ་སྔོན་མ་ང་རང་གིས་མི་གཞན་དག་ལ་སྦྱིན་པ་མ་བཏང་སེར་སྣ་བྱས་པའི་འབྲས་བུ་འདི་ད་ང་མྱོང་བ་རེད་ཟེར་ནས་ལས་འབྲས་བསམ་བློ་བཏང་། དེའི་སྒང་ལ་སོ་སོ་གྲོད་ཁོག་ལྟོགས་པའི་སྡུག་བསྔལ་ཅིག་མྱོང་བ་ནང་བཞིན་མ་རེད། སོ་སོ་བཀྲེས་པ་དང་སྐོམ་པའི་སྡུག་བསྔལ་མྱོང་བ་འདི་གིས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་ཐམས་ཅད་ང་ལ་སྨིན་པར་ཤོག། ང་རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་དགེ་བའི་འབྲས་བུ་ཟས་གོས་གནས་མལ་ལོངས་སྤྱོད་སོགས་སེམས་ཅན་གཞན་ལ་ཕན་པར་ཤོག་ཟེར་ནས་གཏོང་ལེན་སྒོམ། དམྱལ་བ་ལ་ཡོད་པའི་ཡི་དྭགས་ཐམས་ཅད་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད། དེ་ཐམས་ཅད་ང་ལ་ད་རིང་སྨིན་པ་ཤོག་ཟེར་ནས་བསམ་བློ་བཏང་། ང་རང་གི་དགེ་བའི་འབྲས་བུ་གིས་ཡི་དྭགས་དེ་ཚོ་ལ་ཟས་གོས་གནས་མལ་ཨ་ནི་དེ་འདྲ་ཐོབ་པ་ཤོག་བསམ་བློ་བཏང་། འོ་ད་དེ་རེད་ད། ལས་འབྲས་དང་གཏོང་ལེན་བསྒོམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་ཆོག། དེའི་ཚུལ་ནི་བློ་སྦྱོང་མཚོན་ཆ་འཁོར་ལོ་ལས། ད་དཔེར་ན་ལས་འབྲས་བསམ་བློ་བཏང་སྟངས་དེ་གཟིགས་ཨ་སྟེ། རང་ཉིད་བཀྲེས་སྐོམ་དྲག་པོས་གཟིར་བ་ན། ཨ་འདུག། སོ་སོ་པའི་ཟ་ཡ་མེད་པ་བཏུང་ཡ་མེད་པའི་དཀའ་ངལ་ཆེན་པོ་དེ་འདྲ་མནར་དུས། རང་ཉིད་བཀྲེས་སྐོམ་དྲག་པོས་གཟིར་བ་ན། འདི་ག་རེ་གི་ལས་ཀྱི་འབྲས་བུ་རེད་ཟེར་ན། སོ་སོ་གི་ཚོང་དེ་འདྲས་བརྒྱབ་པའི་སྐབས། སྤྱི་ཚོགས་ནང་ལ་བསྡད་པའི་སྐབས་ལ་མི་ལ་ཁྲམ་པ་བཤད། སྐྱག་རྫུན་མགོ་སྐོར་བཏང་ཡ་སྦྱོར་བ་ཁྲམ་དང་། རྐུ་མ་རྐུ་བ། འཕྲོག་པ། འོ་ད་དེ་འདྲས་ཁྲམ་དང་རྐུ་འཕྲོག་ཨ་ནི་སེར་སྣ་བྱས་པ། ཁྲམ་དང་རྐུ་འཕྲོག་སེར་སྣ་བྱས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་བཀྲེས་སྐོམ་མ་ལུས་རང་ལ་བླང་ཟེར་ནས་ད་གཏོང་ལེན་བསྒོམས་ནས། སེམས་ཅན་ཐམས་ཅད་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་ཐམས་ཅད་ང་ལ་སྨིན་པར་ཤོག་ཟེར་ནས་བསམ་བློ་བཏང་ལབ་པ་རེད། ཡག་པོ་འདུག་བ། འོ་ད་དེ་ཡིན་ད། འདུག་བྱས། ད་དེ་ཚོ་ཆོས་དེ་ཚོ་བེད་སྤྱོད་བཏང་ཨ། དེ་ཚོ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ང་རང་ཚོའི་མི་ཚེ་ནང་ལ་ཡོང་ཡས་ཐག་ཆོད་པ་རེད་བ། བྱས་ཙང་འདི་འདྲའི་སྐབས་ལ་བེད་སྤྱོད་བྱེད་དགོས་རེད། རེད་སོང་བ། ངས་ཁ་སང་ཞུས་ཡིན་པ། རང་ལ་ནད་པ་ལྟ་བུའི་འདུ་ཤེས། བཀྲེས་སྐོམ་གྱི་སྡུག་བསྔལ་བྱུང་དུས་ན་ཚ་གསར་པ་ཅིག་སླེབས་རེད་བ། ད་དེ་དུས་སྨན་བཏང་དགོས་རེད་བ། ལམ་སང་ད་ལྟ་དེ་ཤེས་རབ་ཀྱི་བཅོས་ཐབས་ཡོད་མེད་དཔྱད་པའི་སྨན་དེ་བཏང་ནས་དཔེར་ན་མེད་པ་བཟོས། ལས་འབྲས་བསམ་པའི་ལས་འབྲས་ཀྱི་བསམ་བློའི་སྨན་དེ་བསམ་བློ་བེད་སྤྱོད་བཏང་། གཏོང་ལེན་གྱི་ཨ་ནི་ཉམས་ལེན་གྱི་སྨན་དེ་བེད་སྤྱོད་བཏང་། ཨ་ནི་མེད་པ་བཟོས། བྱས་ན་ཡག་པོ་ཡག་པོ་ཡོད་རེད། རེད་སོང་ཨ། ཨོ། ད་དེ་ནས་འདི་ཞུ་གི་དེ་ལ་ད་འདི་ཡན་ཆད་འདི་དོན་ཚན་བརྒྱད་པ་བྱས། ད་དོན་ཚན་དགུ་པ། དཔེ་མཚོན་དགུ་པ། རང་ལ་རྐྱེན་ངན་པ། ཨ་ལེ་དེ་ཞུ་བ། དེ་ཞུ་བ། ད་ད་གིན་དཔེ་མཚོན་བརྒྱད་པ་དེ་ག་རེ་རེད་ལབ་ན། བློ་སྦྱོང་ཉམས་ལེན་བྱེད་ཐབས་གསུམ་ཡིན་པ། དོན་ཚན་བཞིའི་བསམ་པའི་སྒོ་ནས་བློ་སྦྱོང་ཉམས་ལེན་བྱེད་ཐབས་འདི་དཔེ་མཚོན་བདུན་པ་ཡན་ཆད་ཚར་བ་བྱས། དཔེ་མཚོན་བརྒྱད་པ་དེ་གིས་ཤེས་རབ་ཀྱི་བཅོས་ཐབས་ཡོད་མེད་བསམ་པའི་སྒོ་ནས་བློ་སྦྱོང་བ་ཟེར་གྱི་དཔེ་མཚོན་བྱས། དཔེ་མཚོན་དགུ་པ་དེ་རྐྱེན་ངན་ལམ་ཁྱེར་བསམ་པའི་སྒོ་ནས་ཨ་ནི་བློ་སྦྱོང་བ་ཟེར། ད་དེ་ལས་རེད། དེ་སོང་ང་། བློ་སྦྱོང་ཉམས་ལེན་བྱེད་ཐབས་གསུམ་པའི་གི་དཔེ་མཚོན་རེད་ད་འདི། དགུ་པ། དཔེ་མཚོན་དགུ་པ། རང་ལ་རྐྱེན་ངན་པ། དང་པོ། ནོར་འཕྲོག་པའི་རྐུན་ཇག་འཕྲད་པ། གཉིས་པ། ད་ཁྱེད་རང་ཚོ་བསོད་གྲྭ་རྫོང་ཁག་འགྲོ་བའི་ཁ་ཐུག་དེ་བ། ཨ་ནི་ཅིག་གི་སོ་སོ་གི་ནོར་འཕྲོག་མཁན། ཨ་ནི་ཅིག་བསོད་གྲྭ་རྐུ་མ་རྐུ་མཁན་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ད་དེ་འདྲའི་སྐབས་སུ་སྐད་ལོག་བརྒྱབ་ནས་མ་བསྡད་པ་བྱས་ནས། ད་ཡིན་ན་ང་བློ་སྦྱོང་ཉམས་ལེན་སློབ་སྦྱོང་བྱས་ཚར་ཡིན་ད། ཏོག་ཤེས་ཀྱི་ཡོད་ད་ཟེར་ད་ལག་ལེན་བསྟར་དགོས་རེད་ད། ད་དུང་བསོད་གྲྭ་རྫོང་ཁག་འགྲོ་དུས་སྡེ་བ་གནས་ཚུལ་བྱེད་ཚུལ། ཨ་ནི་རྦད་རླུང་ལངས་རྦད་དེ་ཅིག་རྣམ་འགྱུར་སྡུག་ཅག་སྟོན། ཚིག་རྩུབ་པོ་ལབ་འདི་འདྲས་བྱས་ན་ཡག་པོ་ཡོད་མ་རེད། ལྷག་པར་དུ་སོ་སོའི་མཉམ་དུ་སྙིང་རྗེ་དེ་བསོད་གྲྭ་རྫོང་ཁག་ཁྲིད་འགྲོ་ས་གི་སྡེ་བ་གཡོག་ད་གཡོག་པོ་ཟེར་ན་མ་འགྲིག་ད་ཡོད་རེད་བ། ལས་རོགས། གཡོག་པོ་ཟེར་ཚིག་དེ་ཡག་པོ་མི་འདུག་སོ་སོ་ཉམས་ལེན་བྱེད་མཁན་ངོས་ནས་གང་ལྟར་སོ་སོ་ལ་རོགས་པ་བྱེད་མཁན་ད་སྤུ་གུ་དེ་འདྲའི་རྒྱ་གར་སྤུ་གུ་དེ་འདྲ་ཉར་འདུག་བ། འདི་ཚོ་སྤྲད་དེ་སྙིང་རྗེ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་བ། གླ་དེ་ཚོ་ཏག་ཏག་སྤྲད། བྱམས་པོ་ཡག་པོ་བྱེད། སོ་སོ་སྤུ་གུ་ནང་བཞིན་བྱས་ནས་བྱམས་པོ་བྱེད། གླ་སྤྲད། ལས་ཀ་བསྐོས་དགོས་ས་ལ་ཡང་ལས་ཀ་བྱེད་རུ་བཅུག་བསླབ་བྱ་རྒྱག་པའི་བསླབ་བྱ་རྒྱག་ཡིན་གཅིག་མིན་གཅིག་རྡུང་། ཡིན་གཅིག་མིན་གཅིག་བཀའ་བཀྱོན་བཏང་བྱེད་དགོས་མ་རེད་བ། ཐབས་ཤེས་གཞན་ཞི་བའི་ཐབས་ལམ་ཡོད་རེད་བ། ང་ཚོའི་སྦྱིན་བདག་དེ་ནང་པ་རེད་ད། ཀུན་སློང་ཚ་སེ་འདུག་ཟེར་གྱི་ཅིག་བྱུང་ན་ནང་པ་ཞབས་འདྲེན་ཞུ་མཁན་དེ་ཆགས་རེད་ད། ང་ཚོ་སྦྱིན་བདག་དེ་ནང་པ་རེད་ཤག་ཡིན་པ་ནང་བཞིན་བཅོམ་ལྡན་འདས་ཀྱི་བྱིན་རླབས་འཇུག་ཤག་ཨ་ཕོ་ང་ཚོ་སྦྱིན་བདག་དེ་དེ་འདྲ་སེམས་པ་བཟང་པོ་ཡག་པོ་དེ་འདྲ་བཟོ་དགོས་རེད་ད། ཨོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་དེ་འདྲའི་གི་གནས་ཚུལ་བྱུང་དུས། འོ་དེ། ནོར་འཕྲོག་པའི་རྐུན་ཇག་འཕྲད་པ། གཉིས་པ། དེ་བཞིན་དུ་དགྲ་བོས་རང་གི་མགོ་བོ་གཅོད་པ། དེ་ནས་བས་གསུམ་པ། མི་གཞན་དག་གིས་སོ་སོ་ལ་སྐད་ཆ་སྡུག་ཅག་ལབ་པ། མི་སྙན་པར་བརྗོད་པ་ཟེར། ད་འདི་དེང་སང་ཕེ་སི་བུག་དེ་ཚོ་ནང་ལ་ད་ཚ་རེ་ཚོ་རེ་བཤད་ཡོང་གི་འདུག་ང་ཚོ་ཁོ་ཅི་འདི་ཁོ་ཚོའི་ཕྱོགས་ཡིན་ས་རེད་ཟེར། འདི་ང་ཚོའི་ཕྱོགས་རེད་ཤག་ཟེར་འདྲ་བོ། ཨ་ནི་ང་ཚོའི་ཕྱོགས་དེ་གིས་ཁོ་ཚོའི་ཕྱོགས་ལ་དེ་འདྲས་དེ་འདྲས་ལབ་ཤག་ཟེར། ཁོ་ཚོའི་ཕྱོགས་ཀྱིས་ང་ཚོའི་ཕྱོགས་ལ་དེ་འདྲས་ལབ་ཤག་ལབ་ནས་ཨ་ནི་ཅིག་ལབ་སྟངས་དེ་ཡང་ཚིག་སྡུག་ཅག་དེའི་སྒང་ལ་སོ་སོས་དེ་ལ་རྗེས་སུ་ཡི་རང་སྒོམ་ག་བྱས། ང་ཉམས་ལེན་འདི་ཡོད་ཟེར་མཁན་འདྲ་བོ་ཅིག་རེད། ནང་པ་ཞབས་འདྲེན་ཞུ་མཁན་མང་དུ་མང་དུ་འགྲོ་བ་རེད་ད། རེད་བ། དངོས་གནས་དྲང་གནས་ཡིན་ད། ལྷག་པར་དུ་བོད་པ་ཟེར་དུས་ཙམ་པ་རྦད་སྤྱན་རས་གཟིགས་སྐུ་ཞབས་བློན་པོ་རྦད་ད་ལྟ་རང་བསྡད་ཡོད་བསྡད་པ་ཅིག་རེད་བ། ད་ལྟ་སྤྱན་རས་གཟིགས་ཀྱི་དགེ་ཕྲུག་ང་འདྲ་བོ་དེ་འདྲ་ཡིན་ཟེར་མཁན་འདྲ་བོ་ཞིག་མ་སྟོན་ནས་མདོག་སྐྱ་ཆ་ཚང་པ་སྟོན་མཁན་དེ་འདྲ་མང་པོ་འདུག་བ། ཆོ་ག་རེ་ཡོད་རེད། དངོས་གནས་དྲང་གནས་ངོ་ཚ་ཁྲེལ་ཡོད་ལ་ཡོད་དགོས་ར། ངའི་བླ་མ་དེ་ལྟར་ང་སྤྱན་རས་གཟིགས་རེད་ད། དགུང་ལོ་16་ནས་ད་ལྟ་དགུང་ལོ་87་དེ་འདྲའི་བར་དུ་ང་ཚོ་ལ་བཀའ་སློབ་གནང་ཡོད་རེད་ད། དེ་བཀའ་སློབ་དེ་ངས་འདི་ན་ཅེས་འཛུལ་མི་འདུག་བསམ་པ་ཅིག་དགོས་ར་བ། སྐུ་མཁྱེན་བཀའ་སློབ་ག་ཚོད་གནང་ན་གནང་ད་དུང་གནང་ཨ་ང་ལ་ནི་དགོས་ཡ་མི་འདུག་ཟེར། དེ་འདྲ་ཅིག་གང་འགྲོ་གི་འདུག་ད། དཔེ་ཁྱད་མཚར་ཞིག་འདུག་ད་མ་གཞི་ངས་ཞུ་གཅིག་བཤད་དགོས་བསམ་བསྡད་ཡོད་བ། བྱས་ཙང་འདི་འདྲས་འདུག་ད་ཆོས་ཕྱོགས་དེ་བཤད་ཡིན་ན་ང་ལ་འགའ་ཤས་འདི་འདྲས་ཟེར་གི་འདུག་རྒན་ད་ང་གི་ཆོས་ང་ཅིག་ཕྱོགས་གཅིག་ནས་སྟོན་པ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རེད། བླ་མ་སྤྱན་རས་གཟིགས་དགེ་ཕྲུག་རེད། ད་བཅོམ་ལྡན་འདས་ཀྱི་སེམས་འདི་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེ་རེད། སྤྱན་རས་གཟིགས་ནི་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་ཡོད་པ་དེ་རེད། ད་ང་རང་འདི་ནང་བཞིན་བྱེད་འོ་རོགས། འདི་གང་དེ་ང་བླ་མ་ཅིག་ཆོས་བཤད་མཁན་གྱི་རིས་མེད་ཆོས་སྨྲ་བ་ཡིན་པའི་སྐད་ཆ་རེད། ང་ཡང་ད་ལྟ་རང་ཁ་ནས་བཤད་པ་ནང་བཞིན་བསམ་བློ་འདི་བཏང་ནས་བྱེད་འོ་རོགས། ད་ངས་འདི་བྱེད་ག་འགྲོ་ཡོང་དུས་ཨ་ནི་ཚོགས་པ་འགའ་ཤས་ཀྱིས་དེ་འདྲ་སྐད་བཏང་གི་འདུག་བ། ད་ང་ཆོས་བཤད་ས་དཔེ་མང་པོ་དེ་བཤད་རོགས་བྱེད། ཨ་ནི་སུས་བཤད་རོགས་བྱེད་ལབ་ན་ཡང་མི་དེ་སུ་རེད་ཤག་སུའི་ཕྱོགས་གཏོགས་རེད་ཤག་དེ་མི་རིགས་ག་རེ་རེད་སུ་ཆོལ་ཁ་གསུམ་ནས་ག་བ་འདུག་ཨ་ནི་འདི་ལྟ་ག་བ་ཡོད་རེད་ཡོད་མ་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཞིག་ལབ་དགོས་རེད། བདག་གཞན་མཉམ་པ་ཟེར་དགོས་རེད། ཨ་ནི་དེ་འདི་འདྲའི་བསམ་བློ་བཏང་མཁན་གཅིག་གིས་འདི་འདྲའི་བསམ་བློ་གཏོང་ལོང་ཡོད་མ་རེད་བ། ད་ངས་འདི་ནང་ལ་ཕྱིན་ན་ངེད་ཀྱི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རྣམ་པར་དག་པ་དྲང་པོ་དྲང་བཞག་བཤད་ན་ཁོ་ལ་ཕན་འགྲོ། ཚོགས་པ་འདི་ནང་ཕྱིན་ན་ངས་ཆོས་རྣམ་པར་དག་པ་བཤད་ན་ཁོ་ལ་ཕན་འགྲོ། དེ་འདྲས་བྱས་ནས་ག་ལེ་ག་ལེ་མི་ཚང་མ་ལ་ཕན་འགྲོ་ཟེར་བསམ་བློ་བཏང་ནས་སུས་སྐད་བཏང་ན་ཆོས་བཤད་ག་འགྲོ་གི་ཡོད་སྐད་ཆ་རེད། ད་དེ་འགྲོ་ཡོང་དུས་འགའ་ཤས་ང་ལ་དགའ་པོ་ཡོད་པའི་ཁུལ་རེ་བྱས་ནས་ང་ལ་ཁ་ཐུག་མ་ལབ་ཅིག་ཁོ་རང་གི་གཞན་དག་ཅིག་ལ་ལབ། གཞན་དག་དེ་ང་ལ་ལབ་ཅིག་ཚོགས་པ་འདི་ནང་ལ་རྒན་ཆོས་བཤད་པ་ཡིན་ན་ཨ་ནི་མི་གཞན་དག་ཚོ་གིས་དགའ་པོ་བྱེད་ཀྱི་མེད་པ་ཟེར། ད་སྲིད་ཚོགས་པ་གཞན་དག་ཅིག་ཡོད་ས་རེད་བ། དེ་དགའ་གི་མ་རེད་ལབ་རེད། དེའི་ཁོངས་གཏོགས་ལ་བརྩི་གི་རེད་ལབ། ཡང་གཞན་དག་དེ་ལ་ངས་ཆོས་བཤད་ག་འགྲོ་གི་ཡོད་རེད། ཡང་བཤད་རེད། ཡང་ཚུར་བྱུང་བ་དེ་ང་ལ་དེའི་ནང་ལ་ཆོས་བཤད་ན་ཡང་ཁ་བཏང་གི་རེད་ད་ཅི་ཅི་ཅི་ཟེར། དེ་འདྲའི་ལབ་མཁན་འདུག་ད་ང་ལ། ཨ་ནི་གལ་ཏེ་ང་མ་ཡིན་པ་ཅིག་ངའི་ཚབ་སངས་རྒྱས་བཅོམ་ལྡན་འདས་ཡོད་པ་ཡིན་ན་ཨེ་འདྲས་ཞུ་ཐུབ་ས་རེད་པས། བཅོམ་ལྡན་འདས་ཁྱེད་རང་འདིའི་ཚོགས་པ་ནང་ལ་ཆོས་མ་བཤད་བསྡད་ཤོག་བཅོམ་ལྡན་འདས་ཁྱེད་རང་འདི་ག་འདྲས་ཞུ་དགོས་རེད་དེ། ད་འདི་ནང་བཞིན་བླ་མ་སྤྱན་རས་གཟིགས་ཕེབས་ན་དེ་ལ་ཆོས་གསུང་བ་དེ་ལ་མ་གསུང་ག་འདྲས་ཞུ་དགོས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་སྤྱན་རས་གཟིགས་ལ་འདི་ཞུ་མི་ཆོག་པའི་རྒྱུ་མཚན་ག་རེ། ཁོང་ཚོ་བྱང་ཆུབ་སེམས་ཉམས་ལེན་གནང་དགོས་རེད། སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་པ་ལབ་ན་ང་ཡི་ད་ག་རང་རེད་བ་ཨ་ནི། བྱས་ཙང་རིག་པ་ཁ་སང་ལབ་ཡིན་པ། ཤེས་རབ་ཀྱིས་ཤེས་རབ་གལ་ཆེ་རེད་ཟེར་ལབ་ཡིན། ཤེས་རབ་མེད་ར་འོ་དེ་རེད། རྨོངས་རྟུལ་ཁོ་རང་ཐོག་ནས་ཨ་ནི་བསམ་བློ་བཏང་དུས་ཨ་ནི་རང་ཕྱོགས་གཞན་ཕྱོགས་དེ་ལ་མ་འགྲོ་དེ་ལ་འགྲོ་དེ་ལ་ཆོས་མ་བཤད་དེ་ལ་ཨེ་འདྲ་སྐད་ཆ་དེ་ཡོང་གི་འདུག་བ། བྱང་ཆུབ་སེམས་རེ་རེ་སྒོམ་དུས་ཨེ་འདྲ་ག་བ་བསམ་བློ་བཏང་མྱོང་ཡོད་རེད། རང་ཕྱོགས་གཞན་ཕྱོགས་སྐད་ཆ་དེ། བྱས་ཙང་ཀ་ངེད་ཀྱིས་ང་ཚོ་པས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཡིན་ལབ་ཀྱི་ཡོད་རེད། བླ་མ་སྤྱན་རས་གཟིགས་སྤྱན་རས་གཟིགས་ཀྱི་པའི་རྗེས་འཇུག་ཡིན་ལབ་ཀྱི་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་དང་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་ཡོད་ན་མེད་ན་དོགས་པ་འདུག་ད། བྱིན་རླབས་འཇུག་ན་དེ་འདྲས་ཡོང་སྲིད་ཀྱི་མ་རེད་དྲན་གྱི་འདུག་ང་ནི། རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་བ། དེ་འདྲས། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་ད་རིང་འདི་ཅིག་ཞུ་ཡས་དེ་དེ་རེད། བྱས་ཙང་འདི་ཡིན་ཙང་ཐུགས་རྗེས་གཟིགས། དེ་འདྲའི་བསམ་བློ་ཁྱོན་ནས་མ་བཏང་། ཨེ་འདྲའི་བསམ་བློ་བཏང་ན་ད་བློ་སྦྱོང་ཟེར་འདྲ་པོ་དང་ཐེག་པ་ཆེན་པོའི་ཆོས་འདི་ཚོ་ད་ལག་པ་འཇུས་མ་འཇུས་མེད་རེད། ལག་ལེན་འདི་ཁོ་རང་བྱས་ནས་བསྡད་བསྡད་ན། འདི་ལས་ད་འདོད་ཆགས་ཞེ་སྡང་བསྟེན་པའི་དཔེ་ཆ་དང་དེབ་ར་ཀློག་དགེ་རྒན་འདི་འདྲའི་འདྲ་བསྟེན་ན་ཨ་ནི་ཏག་ཏག་འདྲ་བྱེད་ཀྱི་རེད་བ། དངོས་གནས་ཡག་པོ་བྱེད་ཀྱི་ཡིན། སེམས་པ་བཟང་པོ་བྱེད་ཀྱི་ཡིན། བྱམས་སྙིང་རྗེ་སྒོམ་གྱི་ཡིན། སེམས་ཅན་ཐམས་ཅད་ལ་ཕན་བཏགས་ཀྱི་ཡིན། ཨ་ནི་ཁ་ནས་སངས་རྒྱས་བཅོམ་ལྡན་ཚུལ་དགུའི་ཚོགས་རྣམས་ལ་བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་འགྲོ་ལ་ཕན་བསམ་གྱིས་འགྲུབ་པར་ཤོག་ཟེར་ཏེ། ད་ག་སེ་སྨོན་ལམ་རྒྱག་པ་མེད། དངོས་གནས་བསམ་བློ་བཏང་གི་ཡོད། ཀུན་སློང་འདི་བཅོས་ཀྱི་ཡོད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་གྱི་འདི་འདྲའི་ཚད་མེད་བཞི་ད་ག་སེ་ངས་ཁ་ནས་སྐྱོར་མེད། ང་བསམ་བློ་འདི་འདྲ་བཏང་མཁན་ཡིན་ལབ་ན། ད་དངོས་གནས་དྲང་གནས་བསམ་བློ་གཏོང་སྟངས་དེ་ཤུགས་ཆེ་རུ་བཏང་ནས་སྤྱོད་པ་འཁྱེར་སྟངས་འགྱུར་བ་གཏང་དགོས་རེད་བ། ལག་ལེན་བསྟར་སྟངས་འགྱུར་བ་གཏང་དགོས། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདི་ལ་གཅིག་གཅིག་ཕྱོགས་གཏོགས་གཉིས་གཉིས་ཕྱོགས་གཏོགས་ཟེར་ཡ་དང་ཨ་ནི་ཆོས་ལུགས་དབྱེ་འབྱེད་ཀྱི་སྐད་ཆ་དང་ཆོལ་ཁ་དབྱེ་འབྱེད་ཀྱི་སྐད་ཆ་འདྲ་བོ་དེ་འདྲ་དེ་ཚོ་གྲས་དེ་རྩ་བ་ཉིད་ནས་མི་དགོས་པ་རེད། བྱས་ཙང་ད་དུང་འདི་སྒང་ལ་སྡུག་པ་ཅིག་ལ་ག་རེ་ཡོད་ལབ་ན། ཏོག་ཙམ་ང་རང་ཚོ་ཅིག་ཁ་སོ་ཐུན་མོང་གི་ནུས་པ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ནུས་པ་ཐོན་བསྡད་ཡ་དེ་རྡོག་རྩ་གཅིག་ཏུ་སྒྲིལ་མ་ཐུབ་པ་ཁོའི་ཕྱོགས་ངའི་ཕྱོགས་སུ་ཕར་འཐེན་ཚུར་འཐེན་བྱས་ན། དཔེར་ན་མི་100་གིས་བཀྱག་དགོས་ཡ་གི་ཅ་ལག་ལྗིད་ཁོག་ཆེན་པོ་གཅིག་དེ་བགོ་བཤའ་མང་པོ་བརྒྱབ་ནས་ཁྱོད་རང་ཕར་རྒྱུགས་ཁྱོད་རང་ཕར་རྒྱུགས་ལབ་ན་ཅ་ལག་དེ་མར་ཤོར་འགྲོ་གི་རེད་བ། མི་100་གིས་བཀྱག་དགོས་ཡ་འདི་ནས་མི་དཔེ་ཉུང་རུ་ཉུང་རུ་མར་འགྲོ་ན་བཀྱག་ཐུབ་མ་ཚང་མ་མར་ཟག་འགྲོ་གི་རེད། བྱས་ཙང་ང་རང་ཚོ་དཔེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་རྡོག་རྩ་གཅིག་ཏུ་བསྒྲིལ་ནས་སྒྲུབ་དགོས་ཡ་གི་ཆོས་དང་འཇིག་རྟེན་གྱི་དམིགས་ཡུལ་བཟང་པོ་མང་པོ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ན་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད་ད། རྦད་དེ་མར་ལྷག་བསྡད་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སེམས་པ་བཟང་པོ་ངོ་མ་འདི་ཅིག་ལག་ལེན་ཅིག་བསྟར་མ་ཐུབ་ན་དཔེ་མ་སྲིད་སྐྱོན་ཡོད་རེད། ཨ་ད་དེ་ཡིན། ད་དེ་འདུག་བ་དེ། ག་བ་ཕྱིན་སོང་ད་དེ། བྱས་ཙང་ཀ་འདི་ནས་འཕྲོས་པ་རེད་དེ། མི་སྙན་པར་སྨྲ་བ་ཟེར་ཡ་དེ། ཨ་ནི་བཞི་པ། མཚང་འབྲུ་ཞིང་མཚང་འབྲུ་ཟེར་དུས་སྐྱོན་འབྲུ་བ། སྐྱོན་བརྗོད། མཚང་འབྲུ་ཞིང་ཚིག་ངན་སྨྲ་བ། རང་གིས་ཕན་བཏགས་པའི་མི་ཡིས་རང་ལ་གནོད་པ་སོགས། གནོད་པ་སོགས་བྱུང་ན་རྐྱེན་ངན་ལམ་ཁྱེར་གྱི་སྒོ་ནས་བློ་སྦྱོང་ཚུལ། ད་ཕལ་ཆེར་ཆུ་ཚོད་དེ་ཟིན་པ་འདྲ་དེ་བཞག།